རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་མི་དྲུག་གིས་བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་དེ་ལ་ངོ་རྒོལ་མཚོན་ཆེད་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དགེ་འདུན་པ་ལྔ་ཐེ་བའི་བཙན་བྱོལ་བོད་མི་དྲུག་གིས་པེ་ཅིང་ཨོ་ལིམ་པིག་དང་བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་མཚོན་ཆེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་སྤེལ་དོན་ལྟར། བཙན་བྱོལ་བོད་མི་དེ་དག་གིས་བོད་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་གྱི་འོག་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཆུ་དང་ཟས་མེད་པར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་བརྗོད་དོན། Because of severe restrictions by the Chinese government, རྒྱ་ནག་གཞུང་གིས་བོད་ཀྱི་ནང་བོད་མིའི་ཐོག་དྲག་གནོན་ཚབས་ཆེ་བྱེད་བཞིན་པར་བརྟེན། ང་ཚོས་གཞིས་ལུས་བོད་མི་རྣམས་ཀྱི་མགྲིན་ཚབ་བྱས་ནས་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་ཡོད། ཡང་ཟས་བཅད་ངོ་རྒོལ་གྱི་ནང་ཞུགས་པ་དབང་འདུས་ཕུན་ཚོགས་ལགས་ཀྱིས་བོད་ཀྱི་ནང་དམངས་གཙོའི་རང་དབང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། में डेमोक्रेसी नहीं है, वो उधर है बोलते लेकिन नहीं है। और पंचन लामा པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཡིན་ཀྱང་རྒྱ་མིས་ཁོང་གང་དུ་འཚོ་བཞུགས་ཡིན་པ་ཤོད་ཀྱི་ཡོད་མ་རེད། རྒྱ་ནག་གིས་1995ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་6ལ་ཕེབས་པའི་སྐབས། ཁོང་གི་སྐུ་འཁོར་དང་བཅས་བཙན་ཁྲིད་བྱས་པ་ནས་བཟུང་ད་བར་གར་སོང་མེད་པར་གྱུར་ཡོད་པ་རེད། गुरु जी दलाई लामा जी से बात करना वो लोग नहीं करते, इसलिए हम लोग देश के लिए कुछ करना चाहता हूँ, अपना जान देना चाहता हूँ। ཁོང་ཚོས་གོང་ས་མཆོག་དང་གྲོས་མོལ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་རང་གི་རྒྱལ་ཁབ་ཀྱི་དོན་དུ་རང་སྲོག་ཡང་བློས་གཏོང་བྱ་འདོད་ཡོད། ཉེ་ལམ་ཕྱི་ཟླ་3པའི་ནང་བོད་ཀྱི་ནང་རྒྱ་ནག་གི་དབང་སྒྱུར་ལ་བོད་རྒྱ་ཆེ་མི་མང་གི་ངོ་རྒོལ་གྱེན་ལངས་དེ་ནས་བཟུང་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་རྒྱུན་སྲིང་སྤེལ་ཡོད་པ་དང་། ད་རེས་རྒྱལ་ས་ལྡི་ལིའི་ནང་ལ་བོད་མི་ཟས་བཅད་ངོ་རྒོལ་བ་ཚོས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཐོག་དྲག་གནོན་དེ་དག་མཚམས་འཇོག་དང་། བོད་མི་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པ་སོགས་ཀྱི་དགོས་འདུན་དོན་ཚན་ལྔ་བཏོན་པའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད་པ་རེད།